ཤིས་བདེ་ལེགས། ཁྱེད་རང་ཚོ་འདི་རེད། ག་ད་བོད་པའི་ཤེས་ཡོན་ལ་ད་ཞབས་འདེགས་ཞུ་མཁན་གྲས་ཆགས་བྱས་འདུག་ས་རེད། ལས་ཀ་ག་ད་མིའི་ཅིག་སྤྱི་ཚོགས་ཅིག་ཡར་འཕེལ་རྒྱས་འགྲོ་ཡག་ད་ཅིག་གཙོ་བོ་ནང་བསམ་བློའི་ཅིག་ཡར་རྒྱས་འགྲོ་ཡག་ལ་ད་ཤེས་ཡོན་ཞེ་པོ་ཅིག་གལ་ཆེན་པོ་རེད་བ། ད་བྱས་ཙང་ཁྱེད་རང་ཚོ་འདི་མིའི་ཤེས་ཡོན་གྱི་ད་སྡེ་ཚན་ནང་ལོགས་ལ་ཡ་ཞབས་འདེགས་ཞུ་མཁན་རེད། ཁྱེད་རང་ཚང་མ་ལོགས་ལ་ཡ་བཀའ་དྲིན་ཆེ་ཟེར་གྱི་ཡིན། ང་ཚོ་བོད་པ་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ད་ང་ཚོ་བོད་དཀའ་ངལ་དེ་སྔ་ཡང་འཕྲད་མྱོང་ཡོད་རེད། བོད་སིལ་བུ་ཆགས་པའི་རྗེས་ལ་དཀའ་ངལ་མང་པོ་འཕྲད་མྱོང་བ་རེད། ད་ད་ལྟ་འདྲ་རེད་སྐབས་ལ་ཡིན་ཏེ། དཀའ་ངལ་མང་པོ་ཅིག་ད་ཡོད་རེད། རེད་དེ་ཡིན་ནའི་བོད་མི་རིགས་ལབ་དུས་ཅིག་བོད་ཀྱི་རྩ་བརླག་ཁྱོན་ནས་བཏང་མ་ཐུབ་ཡ་ཅིག་གཙོ་ཆེ་ཤོས་བོད་ནང་ལ་དཔེར་ན་རྒྱ་མིས་ཨ་ནི་བོད་པའི་སྐད་ཡིག་ཁོ་ཅིག་ད་དམ་དྲག་བྱེད་དགོས་ཀྱི་ཟེར་རོ། ད་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། རེད་དེ་གང་ལྟར་བོད་མི་ས་ཡ་དྲུག་གི་སེམས་ཤུགས་དེ་ནམ་ཡང་བརླག་གི་ཡོད་མ་རེད། ད་འདི་ཡི་དེ་གཙོ་བོ་ང་ཚོའི་བོད་མི་རིགས་ཀྱི་ཤེས་ཡོན་གྱི་ཐོག་ནས་ཨ་ནི་སེམས་ཤུགས་ཅིག་མི་རིགས་ད་སེམས་ཤུགས་ཁྱོན་ནས་ཉམས་པ་མེད་པ་བྱས་ད་བསྡད་པ་རེད་བ། ད་རྒྱ་མིས་འདས་པའི་ལོ་ད་70་ཙམ་རིང་ལ་ཡ་ད་ཞེ་པོ་ཅིག་གི་ད་དྲག་གནོན་ཐེབས་པའི་ད་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཅིག་བོད་པའི་གཉའ་བཅག་ཡག་གི་ཐབས་ཤེས་བྱས་པ་རེད་དེ་བཅག་ཐུབ་ཡོད་མ་རེད་ད། གཙོ་བོ་ང་ཚོའི་ཤེས་ཡོན་གྱི་ཐོག་ནས་རེད་ཤག་བོད་པའི་ཤེས་རིག་ང་ཚོ་སྐད་ཡིག་ལོགས་སུ་ཡོད་དེ་ངས་འདི་བར་དུ་ད་ང་ཚོ་རྒྱ་གར་ནང་ལོགས་ལ་བའི་རྟེན་གཞི་འདི་ཡག་པོ་ཆགས་ཚུགས་ཤག་ད་ད་དུང་མུ་མཐུད་ནས་ང་ཚོ་ཚང་མས་ད་ཤུགས་རྒྱབ་དགོས་རེད། ང་རང་ཆ་བཞག་ནས་ཨ་ནི་ད་ལོ་84། ད་ལོ་ངོ་བརྩིས་ན་ལོ་85འི་སྒང་ལ་སླེབས་བསྡད་ཡོད་རེད། ཡིན་ནའི་གཟུགས་པོ་ནི་ཡག་ཐག་ཆོད་ཡོད། ཤེས་སོང་ང་། བྱས་ཙང་ང་རའི་ངོས་ནས་ཆ་བཞག་ནས་བོད་རྒྱ་ཆེ་མང་དེ་འདི་ག་དུས་ཡིན་ནའི་ངའི་སེམས་ལ་ཡང་བཅངས་བསྡད་ཀྱི་ཡོད། ཆ་འདི་འདྲ་ཡིན་དུས་ཅིག་སྔ་མོ་ཨ་མདོ་ལུང་བསྟན་ཁ་ཤས་ཡོད་རེད། ལུང་བསྟན་ནང་ལ་ཡང་ངའི་མི་ཚེ་འདི་ལོ་113་བསྡད་ཐུབ་ཡ་ཅིག་གི་ལུང་བསྟན་འདུག་ཤེས་སོང་ང་། ང་གཟུགས་པོ་ཡག་པོ་འདུག་ལ། ཨ་ནི་ང་རའི་སེམས་ཤུགས་འདི་ལོ་110་གྲངས་ཅིག་བསྡད་ཐུབ་ཡ་ཅིག་གི་སེམས་ཤུགས་སྐྱེས་བསྡད་ཀྱི་ཡོད། ཤེས་སོང་ང་། ཨ་ནི་ཁྱེད་རང་ཚོའི་དེ་ལུགས་ཀྱི་ངས་མགོར་ཁྲིད། ཁྱེད་རང་ཚོའི་དེའི་འོག་ནས་ཆོས་དང་འཇིག་རྟེན་ལས་ཀ་ག་རེ་ཡིན་ནའི་ཧྲ་ཏག་ཏག་བྱེད་ཐུབ་མཁན་ཅིག་ཁྱེད་རང་ཚོ་བྱེད་དགོས་རེད་ད། ཨ་ནི་ཁྱེད་རང་ཙམ་མ་ཡིན་པའི་སློབ་ཕྲུག་ཡ་འཚར་ལོངས་བྱེད་མཁན་དེ་ཡིན་དེ། ད་ལྟ་གང་ལྟར་རྒྱལ་བ་རིན་པོ་ཆེ་གི་འགོ་ཁྲིད་ཀྱི་འོག་ལ་ཡ་ཚགས་ཚུད་པོ་བྱས་ནས་བྱེད་ཐུབ་མཁན་ཅིག་དེ་འདྲ་བྱུང་ཡ་ཅིག་ཨ་ནི་ཁྱེད་རང་ཚོ་སེམས་ལ་བཞག་ཧུར་ཐག་བྱེད་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས།